ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. དང་པོ་ཉིད་ལ་ཚང་མ་ལ་Happy New Year. ད་ལོ་གསར་པ་2026 ཨ་ནི་ཚང་མ་ལ་བྱ་བ་ལམ་པོ་འགྲོ་ཡག་པོ་ཡོང་བ་དང་། And main important thing healthy ཡོད་པའི་རེ་བ་ཡོད་ར་ཚང་མ་ལ། ཨ་ནི་ད་ང་ཚོ་གི་ད་དབྱིན་ཇི་ལོ་འདི་འགྲོ་ཚར་བ། New Year ཚར་ཚར་ར། ད་ང་ཚོ་གི་བོད་པ་གི་ང་ཚོ་གི་ལོ་གསར་པ་གི་ལོ་གསར་སྤྱི་ཟླ་2་པའི་ཏ་རིག་18་ལ་ཆགས་ཀྱི་འདུག་ར། So རང་ཚོ་ཨོ་ཌར་བྱེད་མཁན་ཆེད་དུ་དེ་རིང་ཉིད་ཀྱི་ཝི་ལོག་ཡང་བསྐྱར་ཅིག་བི་ཌི་ཡོ་བཟོ་དགོས་ཡ་དེ་ད་ཡང་ཡང་བསྐྱར་ཅིག་ཅ་ལག་དེ་ཚོ་ཏོག་ཙམ་ཡུ་ཊུབ་ནང་བླུགས་ན་ཏོག་ཙམ་ཅིག་མང་ང་ཁྱབ་ཀྱི་རེད་བསམ་གྱི་འདུག་ར། རང་ཚོ་ཅ་ལག་དེ་ད་ངེད་ཀྱི་ངས་ནི་བུ་ནི་ལཱསི་དེ་ནས་བི་ཌི་ཡོ་བ་ན་ར་སི་གསར་པ་སླེབས་རྒྱུ་དེ་ཚོ་ཡོད། ཅ་ལག་གསར་པ་སླེབས་རྒྱུ་བཏོན་ཡོད། ཀོཊ་གསར་པ་སླེབས་རྒྱུ་དེ་ཚོ་བཏོན་ཡོད་ར། ད་this time ད་ངེད་ཀྱི་གོས་ཆེན་གསར་པ་ཅིག་ད་ངེད་ཀྱི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མཁན་དང་ཡུ་ཊུབ་ཕོ་ལོ་བྱེད་མཁན་འདི་ཚོ་ཚང་མ་གིས་ཧ་གོ་གི་རེད། ད་ང་up to date ངེད་ཀྱི་འདི་ནང་ཨིན་སི་ཊ་གྷ་རམ་ལ་ད་བྱེད་དོ་རེད། ད་ཧ་མ་གོ་མཁན་འདི་ཚོ་ཡིན་ན་ད་ཡུ་ཊུབ་ལ་བ་ནི་གསར་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ར། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་མེད་ན་ཡི་དཔལ་འཛོམས་ཆོས་པ་ལབ་ནི་ཡོད་རེད། རང་ཚོ་ཕོ་ལོ་བྱེད་རོགས་བྱེད། འདི་ནང་ལ་ཚང་མ་ཨབ་ཌེ་ཊི་འགྲོ་མཐོང་གི་རེད་ར། ཨ་ནི་གོས་ཆེན་གསར་པ་ལེ་ཊེསི་ཊི་འདྲ་བོ་ཅིག་ད་ད་ལྟ་འདི་མར་ཀེ་ཊི་ལ་སླེབས་ཡོད་མ་རེད། ད་ངེད་ཀྱི་དེ་རིང་རང་འདི་བྱེད་ཆོག་རེད་ར། ཡིན་ད་དེ་གོས་ཆེན་ཚང་མ་ང་ཚོ་གི་རྒྱ་ནག་ནས་སླེབས་ཆོག་རང་ར། སོ་ད་པི་རིན་ཊི་གསར་པ་འདྲ་བོ་ཅིག་ད་ང་ཚོའི་གང་ལབ་ན་ངེད་ཀྱི་གང་ང་གང་གང་དྲག་དྲག་བྱེད་ཡོད་ལབ་ན་ང་ཚོ་ཀ་སི་ཊ་མར་ད་ངེད་ཀྱི་ཀ་སི་ཊ་མར་འདི་ཚོ་ང་ཚོ་བོད་པ་གི་ནང་ལོགས་ལ་ང་ཚོ་གི་པི་རིན་ཊི་ག་འདྲས་དགོས། ད་པི་རིན་ཊི་ཚང་མ་བཏོན་ན་ད་ཡོད་དོ། པི་རིན་ཊི་ར་པ་ར་དཔེ་མང་པོ་འདུག་ཡང་ང་དེ་ག་པི་རིན་ཊི་འདི་འདྲ་སྙིང་རྗེ་མོ་མེད་ན་ང་དེ་ག་ང་རང་ནང་མ་འགྲོ་ན་ཀ་སི་ཊ་མར་ལ་བ་ནི་ངས་བསམ་གྱི་འདུག་ཡ། This is ད་ག་ཡི་རེད་བསམ་གི། ད་ང་རང་གི་འདི་ནང་ལ་པི་རིན་ཊི་ཡག་ག་ཡག་ཤོས་འདྲ་བོ་ལབ་པ་རེད། ད་ངེད་ཀྱི་པི་རིན་ཊི་མང་པོ་སླེབས་རྒྱུ་ནང་ནས་ང་འདི་སྣང་འགྲོ་འགྲོ་ལབ་པ། ང་ཚོ་སེལཕ་པི་རིན་ཊི་ར། མི་མང་པོ་དེང་སང་སེལཕ་པི་རིན་ཊི་དཔེ་དགའ་བོ་བྱེད་དོ། ཨ་མཉམ་དུ་ཀ་ལར་དེ་ཚོ་ཡིན་ན་མ་ནི་ཅིག་ཡ་བྷ་རའུན་མ་རུན་སྔོན་པོ་གྷི་རེ་ཌརྐ་ཅིག་སྤམ་པོ་ཀ་ལར་ཏིས་སྙིང་རྗེ་མོ་རྫིག་པོ་ཅིག་འོ་དེ་ད་ང་ཚོ་བྷ་རའིཊ་འདི་ད་ང་ཚོ་མང་ཆེ་གོན་གི་མི་འདུག་ད་ཁ་ཤས་ཤིག་སྤུ་གུ་བྱེད་དུས་ད་འགྲིག་གི་འདུག་ར། ང་ཚོ་མི་ཆེ་བྱེད་དུས་ད་ང་ཚོ་གི་འདི་འདྲའི་ཀ་ལར་གོན་དུས་ཡང་ཏིས་ཏོ་ཁྱད་མཚར་རོ་ཞིག་འདུག་སོ་ལས་ཅོ་མཉམ་ཤི་གྲང་རོ་གྲང་འགྲོ་ད་ཅིག་ང་ཚོ་ཕ་ཡུལ་གྲང་མོ་དཔེ་ད་ང་ཆམ་པ་ཏིས་ཏི་བྱེད་དུས་དེ་སུ་ཊར་གསར་པ་འདྲ་བོ་ཅིག་ཀོ་ཊི་གསར་པ་འདྲ་བོ་ཅིག་ར། དེ་ཡིན་དེ། ཀ་ལར་ཡིན་སྙིང་རྗེ་མོ་དེ་ཀ་ལར་དེ་ཁ་ཀི་ཀ་ལར་ལ་ཡིན་རེད། འདི་འདྲ་ཞིག་དང་ཧོ་དེ་ཌི་ཛའིན་འདི་རེད་ར། དེ་སྙིང་རྗེ་མོ་འདུག་ད་ངས་ཀོ་ཊི་དེ་ནས་མང་པོ་སའིཛ་མང་པོ་དེ་མེད། དེ་ཡིན་བུ་ཡི་རེད། ཨ་ནི་ང་ཚོ་རོ་ད་དེ་ཡི་དམིགས་བསལ་གྱི་བུ་རེད་ལབ་ནི་ཡང་བུ་མོ་གོན་མ་ལ་ང་ཚོ་ཡང་བུ་མོ་དང་བུ་གཉིས་ཀར་ཡུ་ནི་སེགས་འདྲ་བོ་ཞིག་འདུག་བཟོ་ལྟ་དམིགས་བསལ་གྱི་ད་ཡིན་ངར་ད་ལྟ་འདི་ད་ང་གཟུགས་པོ་ཆུང་ཆུང་ར་ཡང་དེ་ཞིག་ཨེ་འདྲ་འདྲ་བོ་ཞིག་ཡ་ནང་འགྲོ་ཁ་ལོ་གཙང་མ་འདྲ་བོ་ཞིག་ད། ཨ་ནི་ང་ཚོ་ཇིན་སི་དང་དེ་འདྲའི་གོང་ལ་གོན་བཞག་ན་ཏིས་ལ་ལུས་ལ་དགའ་བོ་བྱེད་ཀྱི་ད། ད་དེ་ཡི་འོ་དེ་འདྲའི་འདྲ་བོ་རེད། ཌི་ཛའིན་ཨེ་འདྲ་འདྲ་བོ་ད། དེ་ཡི་ཌི་ཛའིན་དེ་འདུག་ར། དེ་ལ་ཚོན་ཁྲ་ནག་པོ་འདུག་ཚོན་ཁྲ་ནག་པོ། And then འདི་གྷི་རེ་དེ་རི་མོ་ཆེ་མི་འདུག་ད་ང་ལ་འདི་རྐང་པིས་གཅིག་མ་གཏོགས་ལྷག་མི་འདུག་ཡ། ད། དེ་ཁ་སང་ངས་དེ་ངས་ལེར་སྐོར་དེ་ཚོ་ར། དེ་ཚོ་ཨ་ནི་ཁ་སང་སྟོན་ར་མ་སོང་ར། དེ་ཨ་ནི་དེ་རི་མོ་མེད་རྒྱུ་དེ་རེད། སྙིང་རྗེ་མོ་རེད་ཤག་རེད་ཤག་བོ་ཌར་མི་འདུག་ཡ། བོ་ཌར་མེད་རྒྱུ་རེད་ཤག་སྙིང་རྗེ་མོ་རེད་ཤག་རེད་ཤག་འདི་ཀ་ལར་འདི་དང་འདི་ཀ་ལར་གཅིག་པ་བྱས། ཁ་ཀི་ཀ་ལར་ལས་ར་དེ་ལ་ཁ་ཀི་ཀ་ལར་འགྲོ་དེ་བྱས། And then grey འདི་རི་མོ་ཡོད་རྒྱུ་དེ་བྱས། དེ་བོ་ཌར་འགྲོ་གོ་ཆེན། འདི་ཚང་མ་ཕིན་ལས་རྒྱུ་ར། སྐོར་འདི་ཚང་མ་ཕིན་ལས་རྒྱུ་དེ་རེ་ཌི་མེཌ་བཟོས་རྒྱུ་ར། ད་ལྟ་འདི་ངེད་ཀྱི་ཀོ་ཊི་འདི་ཤམ་ཏོ་ཀ་ལར་འགྲོ་དེ་ཁོང་དང་ཀྲིམ་ཀ་ལར། དེ་ལས་གཅིག་གཅིག་ཀྱང་ནག་པོ། ནག་པོ། ཁ་སང་ངེད་ཀྱི་སི་ཊོ་རི་ལ་བུན་སྤུ་གུ་གི་བུན་ཀོ་ཊི་སྟོན་མི་མང་པོ་དགའ་བོ་བྱེད་ཟེར་ར། ད་འདི་ཚོ་རེད། སྤུ་གུ་གི་བུན་ནི་དེ་ཀ་ལར་ཚོན་ཁྲ་ཁ་ཤས་ཤིག་ལྷག་བཞག་ཡོད། དེ་ཡོད་ར། And then འདི་ཀ་ལར་འདི་ཀྲིམ་ལས་ཏིས་ཌརྐ་ཚ་བྷ་རའུན་ལའོ་ར། བྷ་རའུན་འདྲ་བོ་ཅིག་རེད་ཤག་ར། ཚོན་ཁྲ། ཨེ་འདྲ་རེད་ཤག་དེ། ཡག་ཏོ་ཁོ་འདུག་ར། ད་འདི་ཚོ། ད་ཕི་ནི་ཤིང་བོད་ཀྱི་སླེབས་རྒྱུ་དང་ཕི་ནི་ཤིང་ཡག་པོ་འདུག་ར། ང་ཡི། འདི་འདྲ་རེད་ཤག་དེ། ཡ། སའིཛ། སའིཛ་ད་མ་གཞི་ཀོ་ཊི་ལ་ཏིས་ད་རུང་ཆེ་ཉོ་འདྲ་ཟེར་ཏེ་XL རེད་ཤག་ག་ལ་ང་ཚོ་འདི་ནང་ལོགས་ལ་ཀོ་ཅིག་གྲབ་གྲབ་འགྲོ་ཧའི་ནེག་འགྲོ་ད་ཡིན་ཁོ་ན་ཏིས་ཀོ་ཊི་ཡིན་ན་ཏིས་ལུས་ཡིན་ན་སྙིང་རྗེ་ད་དེ་ད་གཟུགས་པོར་ཀམ་ཕོར་ཊེ་བལ་ཚ་ད་འོ་དེ་འགྲོ་རེད་ར། སྤུ་གུ་གི་སྐོར་ད་ཁ་སང་ངེད་ཀྱི་སི་ཊོ་རི་བླུགས་བཞག་ཡོད། རང་ཚོ་ཐོང་ད་དེ་ཡང་བསྐྱར་མ་སྟོན་བྱས་རིང་པོ་ཆགས་འགྲོ་གི་འདུག་ཨོ་ཀེ། ད་ངས་ད་ལྟ་དེ་ལ་དེ་གོས་ཆེན་ཀ་ལར། གོས་ཆེན་འཁྱེར་སླེབས་ར། གོས་ཆེན་དེ་གོས་ཆེན་སྔོན་མ་རོ། གོས་ཆེན་སྔོན་མ་སྔོན་མ་ད་ཀོ་ལི་ཊི་དེ་དེང་སང་གོས་ཆེན་དེ་ཚོ་ཚང་མ་ཀོ་ལི་ཊི་ཡག་པོ་ཀྲབ་ཀྲབ། Easy to take care འདི་ནོར་མལ་འདི་རེད་ར། ཨི་ཛི་ཀེ་རིང་ཡོད་རེད་འདི་ཚོ་ར། ཨ་ནི་དེ་ལྟ་ངས་པི་རིན་ཊི་འདི་སྟོན་དགོས་ར་མིན། ཧ་གོ་ད་ཀྲབ་ཀྲབ་ཡོད་རེད་ཡ། དེ་གོག་གོག་དེ་འདྲ་མ་རེད། ཀ་ལར་འདི་ད་མི་དགའ་བོ་ཞུ་བྱེད་མི་མང་པོ་ཡོད། མ་རུན་ལབ་རེད་དམར་ནག་པི་རིན་ཊི་འདི་ཚོ། དེ། ད། འདི་ཡིན་ཁ་སང་སི་ཊོ་རི་ལ་པིའོར་སིལ་ཀི་ངས་གཅིག་བཏོན་ཡོད་ར། པིའོར་སིལ་གོས་ཆེན་ལ་འདི་ཡག་ཤོས་གོས་ཆེན་འདི་རེད། ད་འདི་ཚོ་ནོར་མལ་གོས་ཆེན་རེད་ར། འདི་ཚོ་གོང་ཡང་ཏག་ཏག་ཡོད་རེད་རང་ཚོ་ལ་ར། འདི་ནའོ་འགྲོ་སི་ར་པི་རིན་ཊི་འདི། འདི་བཞིན་ངས་པི་རིན་ཊི་འདི་ཡ་ཅི་འདི་འཁྱེར་སླེབས། མ་རུན་ཆེ། ཀ་ལར་རྫིག་པོ་དཔེ་འདུག་འདི་ཚོ་ད་ངས་སི་ཊོ་རི་ལ་མཐོང་ཡོད་ན་མང་ཆེ་ཀ་ལར་འདི་དགའ་བོ་རོ་ཞུ་ཡོད་ཡ། ངས་མང་པོ་རོ་ཞུ་སི་ཊོ་རི་ལ། And then སྔོན་པོ། Royal blue། འདི་ཚོ་ངའི་པི་རིན་ཊི་འདྲ་བོ་འདྲ་བོ་རེད་གཅིག་པ་རེད། ཨོ་ཏིས་ཁ་ཁ་འདུག་ཤ་ཡ། སེལཕ་པི་རིན་ཊི་རེད་ཤག་རི་མོ་ཆེན་པོ་ཆེན་པོ་མེད་རྒྱུ་བྱས། ཞིབ་ཞིབ་འདྲ་བོ་བྱས་ཡིན་འདྲ་འགྲོ། ད། ཀ་ལར་ཚང་མ་ཀ་ལར་སྔོན་པོ་བྱས། ཨོ་ཁེ། ནག་པོ། ནག་པོ་དང་ད་གིན་ད་ལྟ་མ་རུན་དེ་ཅིག་ཌི་ཛའིན་གཅིག་པ་རེད་ཤག་ཁོང་ད་ལྟ་ཆམ་པ་རྒྱག་ཐུབ་དཀོན་མཆོག་སྣ་དེ། ཨོ་ཁེ། ནག་པོ་དེ་པི་རིན་ཊི་གཅིག་པ་རེད་ཤག་ད་གིན་མ་རུན་གྱི་པི་རིན་ཊི་ཇི་ལྟ་བུ་དེ་རེད་ཤག་ད་ད་ལྟ་ངེད་ཀྱིས་དེ་ལ་བི་ཌིའོ་རྒྱག་དུས་དེ་ཚོ་དེ་ཤའིན་རུ་ཆེ་དེ་འདྲའི་ཤའི་ནིང་དེ་འདྲ་ཡོད་མི་འདུག་ར། གོས་ཆེན་ར་དེ་འདྲའི་ཤའི་ནིང་སྡུག་ཅག་དེ་འདྲ་མི་འདུག་ཡོ། དེ་ས། དེ་ཀ་ལར་black, brown། ད་དེ་ཀ་ལར་རྫིག་པོ་འདུག་ད། Coffee brown, espresso། གཅིག་པར་ད་ཀ་ལར་དེ། འོ་རྫིག་པོ་ས་དེ་ཚོ། རང་ཚོའི་ཀ་ལར་རང་རེད། ང་ལ་ཨོ་ཌར་བྱེད་མཁན། ཨོ་ཌར་དེ་ཚོ་སྤྲད་དུས་དེ་ཀ་ལར་དེ་ཚོ་རང་དགའ་བོ་བྱེད་འདུག་ད་དེ་སྙིང་རྗེ་མོ་ལས་ཤག་ད་དེ་ཀ་ལར་དེ་སྙིང་རྗེ་མོ་ལས་ཤག Dark grey, grey ལ་བ་ནི་གྷི་རེ་ལ་ཀ་ཤེཌ་མང་པོ་ད། ཨོ། Silver grey ལབ་ཡ་དེ་འདྲ་ཡོད་ར། དེ་ཌརཀ་གྷི་རེ་དེ་རེད་ཤག་དེ་རེད་ཤག་གྷི་རེ་བྷི་ལུ་ལབ་ར། བྷི་ལུ། ཨོ་གྷི་རེ་དང་བྷི་ལུ་དེ་སི་ཊོན་ཐག་རིང་པོ་ཙམ་ནས་བྷི་ལུ་བྷི་ལུ་ཡོད་རུ། དེ་པི་རིན་ཊི། ཡ། གྷི་རེ། ཏིས་ཀ་དེ་ལ། ངས་དེ་ལ་ཏིས། འུན་ཇུ་གྲུ་ཟུར་འུན་ཇུ་ཞིག་ཌ་བལ་གྲུ་ཟུར་འུན་ཇུ་ཀ་ལར་ཞིག་དང་དེ་གའི་ཏིས་མེཆ་བྱེད་འོ་ད་རང་ཚོ་ལ། ཨེ་འགྲོ་བྱེད་ནས། དང་མེ་ཆིང་ཨེ་འདྲའི་རོ་བྱས་ནི་པང་གདན་ལ་བཏགས་འོ་ར། མ་གཞི་ཨེ་འདྲ་བྱས་ན་ད་ཧ་གོ་ས་མ་ར། གོང་དང་ད་འདི་རང་ཨེ་འདྲའི་རོ། སྙིང་རྗེ་མོ་རོ་ཞིག་མཐོང་གི་རེད་པ་དེ། གྲུ་ཟུར་འུན་ཇུ་མཉམ་དུ་གྲུ་ཟུར་ཀ་ལར་གཉིས་ཡོད་རྒྱུ་འདི་བེག་གྷ་རའུན་ཌི་འདི་དང་འདི་འདྲ་བོ་རོ་བྱས། གོང་པང་གདན་མེ་ཆིང་བྱས་ནས། ཡ། ཨོ་ཁེ། འདི་གྲུ་ཟུར་འུན་ཇུ་དེ་བྱས། འདི་ཀ་ལར་སྙིང་རྗེ་མོ་འདུག་འདི་རྫིག་པོ་འདུག་ཀ་ལར་རྫིག་པོ་འདུག་སྤམ་པོ་བྱས། ཨོ་ཨོ་ཁེ། ཀ་ལར་གཅིག་འདི་ལས་ཤི་ད། མ་སི་ཊར་ཌི་ལབ་ར། མ་སི་ཊར་ཌི། དེ་ཡང་ཀ་ལར་དེ་ཡོད་རེད་ད། ནང་འགྲོ་དེར། མ་སི་ཊར་ཌི་ཁ་ཤས་ཐར་པོ་དང་འོ་འདི་འདྲ་མི་འདུག་ར། རྫིག་པོ་འདུག་ཀ་ལར་དེ་བྱས། ད་དེང་སང་ད་ལྟ་ཀ་ལར་གསར་བ་འགྲོ་ལབ་ར། ད་དེང་སང་ཀ་ལར་གསར་བ་ག་བོ་འགྲོ་བྱས་དེ་ཚོ་འདི་རེད་ཤག This color། འདི་ཀ་ལར་ལ་ཁ་ལ་ཡོད་ར་རང་ཚོས། རས། ཨོ་རེན་ཇི། ཨོ་རེན་ཇི་བྱས་ཨ་ནི་ཏིས་ཅིག་བྷ་རའུན་ཊོན་ཡོད་རྒྱུ་བྱས། ས་པག་ཀ་ལར་འགྲོ་ཊའིཔ་དེ་རེད་ཤག་ཀ་ལར། དེ། ཐག་རིང་པོ་ནས་རི་མོ་ཆུང་ཆུང་ཡོད་ར། སེལཕ་རི་མོ་ར་རྫིག་པོ་ར་ཞིག་མཐོང་གི་འདུག་དེ། རྫིག་པོ་མཐོང་གི་འདུག་དེ་འདི་ཚོ་ཚང་མ་མི་ཊར་ང་ཕྱུ་པ་འདི་ཚོ་ཕྱུ་པ་བཞི་ལྔ་ཙམ་མེད་ར། ཡང་ཌི་ཛའིན་ང་ཚོ་གི་ བོད་བཟོ་སི་ཊལ། བོད་བཟོ་སི་ཊལ་ལ་ད་དེང་སང་ཤོར་དེ་མིང་འདི་རྨོ་མོ་སི་ཊལ་འགྲོ་ལབ་ཀྱི་འདུག་འོ་འདི་བཟོ་ན་ད་ཡང་འདི་ཚོ་མི་རིགས་དེ་མང་འགྲོ་ར། ཡ་འདི་ཚོ་རུ་བཟོ་ན་ཡི་བཟོ་ལྟ་ཡག་པོ་དེ་སར་ད་རྐུབ་སོ་འདི་ཚོ་དཔེ་ཡག་པོ་དེ་སར། ཨོ་དེ་འདི་གི་རིན་གཅིག་འདི་གི་རིན་དེ་ག་བོ་ཆིས་རོ། ཁ་སང་ངེད་ཀྱི་སི་ཊོ་རི་ནང་ལ་ཡོད་རེད། ད་ཀ་ལར་གཅིག་པ་ཌི་ཛའིན་ཁ་ཁ་དེ་འདྲ། དེ་གི་ཀ་ལར་དེ་གི་རིན་སྙིང་རྗེ་མོ་དེ་རེད་ཤག་གི་རིན་ཌརྐ་གི་རིན་མིན་པ་བྱས། དེ་ཞིག་ལའིཊ་གི་རིན་ལ། དེ་གི་རིན་ལ་གང་ལ་ཡོད་རེད་དེ། Parrot green, not parrot ལ་རེད་ཤག་ན་གཙོ་བོ་ཧར་པོ་དེ་མ་རེད་ཤག་ཡོ། དེ་རེད། ཨོ་དེ་ཀ་ལར་ནག་རོ་རེད་ཤག་དེ་ཚ། And then coffee ཡང་བསྐྱར་ཅིག་ད་གིན་ད་འདི་གང་ཡིན་ན་གང་ཁྱེར། ཨོ། ཨོ་ཁེ། གཅིག་པ་ལེན་ཟེར། ཏིས་ཁ་ཁ་ཡོད་ན་ཡིན་ད་རེད་ཤག་འདི་ཀོ་ཧྥི་ཀོ་ཧྥི་རང་རེད་ཤག་དེ་ད་ཀ་ལར་འདི་ཀོ་ཧྥི་རང་རེད་ཤག་འདི་ཀོ་ཧྥི་རང་རེད་ཤག་འདི་བག་འདི་འདྲ་བོ་འདྲ་བོ་རེད་ཤག་ཁོ་རང་ཡིན། And then maroon. དམར་པོ་ལ། དམར་པོ་ཌརྐ་ལབ་ར། མ་རུན་དམར་པོ་ཧར་པོ་དེ་མར་ཤོར་ར། རེཌ་དམར་པོ་དེ་མར་ཤོར་དེ། པང་གདན་མ་གོན་ར་འོན་ཅུ་ད་དེ་ཚོ་ཡིན། དེ་འདྲའི་ཀ་ལར་གཅིག་པ་གཅིག་པ་རོ་གོན་ར་སྙིང་རྗེ་མོ་མཐོང་བ་རེད། ནང་རོ་ལྟར་ང་མེན་ཐིང་འདི་གོས་ཆེན་འདི་གང་ཁ་སི་ལ་ད་རེ་ཅ་རྒྱུ་ཆ་དཔེ་ཡག་པོ་འདུག་ར། ཀོ་ལི་ཊི་ཡག་འགྲོ་ཤག་ནོར་མལ་གོས་ཆེན་རེད་རོ། And then མཉམ་དུ་པི་རིན་འདི་དཔེ་ཡུ་ནིག་ལེ་ཤག་པི་རིན་འདི། Okay, this new print. པི་རིན་གསར་པ་གསར་རྐྱང་རེད་ར། གོས་ཆེན་གྱི་འདི་རང་ཡིན། གཞན་པ་གོས་ཆེན་གྱི་པི་རིན་ང་ཚོ་གི་ངེད་ཀྱི་འདི་ལ་ག་རེ། ཨིན་སི་ཊ་གྷ་རམ་ནང་འདིར་ལྟ་ཡིན་ན་གོས་ཆེན་པི་རིན་ངེད་ཀྱི་བ་ན་ར་སི་གི་པི་རིན་འགྲོ་ཞིག་འདི་པི་རིན་ལ་ཀ་ལར་ཚང་མ་ཞིག་ཡོད་རོ། ངས་སི་ཊོ་རི་ཚོང་འདྲ་ཁ་སང་བྷ་ལུ་ཅིག་བླུགས་ཡོད། དེ་གི་རིན་ཀ་ལར་དེ་དེ་པི་རིན་དེ་ཆེན་པོ་དང་། ཡང་དེ་སྔོན་མ་བ་ན་ར་སི་གི་དེ་པི་རིན་དེ་དེ་རེད་རོ། དེ་གོས་ཆེན་རེད། དེ་རེ་ཆ་ཡག་པོ་ཡོད་རོ་ཡ་གོས་ཆེན། And འདི་ངའི་གྷི་རེ་ཀ་ལར་པི་རིན། ཨོ་ད་འདི་ལ་ཀ་ལར་ག་ཚོད་ཡོད། ཀ་ལར་ཚང་མ་རོ་ཡོད། སྔོན་པོ། པར་པལ། ད་ལྟ་ངས་སི་ཊོ་རི་བཏང་ན་བྷ་ལེག་གྷི་རིན། བྷྲའུན། ཨ་ནི་ས་པ་ཀ་ལར་ཚང་མ་ཡོད་རེད་ར། ཨོ་འགྲིག་གི་འདུག་ད་འདི་ཚང་མ་ཡོད་པ་བྱས། འདི་ཚོ་ད་པི་རིན་འདི་ངས་སྟོན་ཆེད་དུ་གོས་ཆེན་ང་ལ་པི་རིན་ད་ལྟ་ང་ལ་གསར་པ་འགྲོ་ལ་འདི་ཚོ་རེད་ར། Okay, and then ད་ལྟ་འོན་ཇུ་གི་ཀོ་ལི་ཊི་འགྲོ་ཞིག་སླེབས་ཤག་ཡོད་གསར་པ། འོན་ཇུ་ཀོ་ལི་ཊི་འགྲོ་ཞིག་སླེབས་ཤག་འོན་ཇུ་ཀོ་ལི་ཊི་དེ་སྔོན་མ་སྔོན་མ་ང་ཚོ་གི་རོ་སི་ལིག་རོ་སི་ལིག་གི་ང་ཚོ་ཊེག་ཅར་བྱོས་ཡ། ང་ཚོ་སྔོན་མ་ཌ་བལ་ཀ་ལར་ལ་ཡ་འོ་དེ་གི་ཀོ་ལི་ཊི་དེ་ཡང་བསྐྱར་སླེབས་ཤག་ཡ། ང་ཊེག་ཅར་དེ་དཔེ་གནང་འགྲོ་སོང་ཡ། དེ་བཞིན་ཀ་ལར་ད་ཀ་ལར་གནང་འགྲོ་ད་པར་པལ་འགྲོ་དེ་ཀི་རིམ་ཀ་ལར། དེ་ཚོ་འོན་ཇུ་ཀོ་ལི་ཊི་རེད་ར། ཤ་ལ་སྐྱིད་པོ། འཇམ་པོ། And then བཟོ་ལྟ་ཡག་པོ་དེ་ངེས་དེ་རེད་ར། དེ་ལ་ཚོན་ཁྲ་དང་དེ་ནང་ལ་བེ་བི་པིང་། ད་དེ་ཧར་པོ་རོ་ཞིག་སླེབས་ཤག then mustard green and then དེ་ལ light green and then hot pink. Hot pink ནང་མ་འདུག་འཇམ། ཨོ་དེ་ཀ་ལར་པིང་ཡིན་ཅི་མ་ཐུབ། ཡ། པིཆ་ཀ་ལར། པིཆ་ཀ་ལར་དེ་སྙིང་རྗེ་མོ་འདུག་ཅེ་དང་། དེ་ཚང་མ་འོན་ཇུ་གི་དེར། འོན་ཇུ་བཟོས་ལ། ར། And then baby pink. སྙིང་རྗེ་དྲགས་འདུག་བེ་བི་པིང་། གང་ཊེག་ཅར་ཁ་ལ་རེ་ཅ་བྱོས་ར། ཀོ་ཊན་འགྲོ་བྱས་གཟུགས་པོ་ལ་ཨི་ཅི་འགྲོ་མེད་པ་བྱས། དེ། ག་འདྲས་བཟོས་ནས་འགྲིག་ཤག་ཡོ། སྙིང་རྗེ་མོ་འདུག་ཡོ། ད། དེ། And then དེ། Light mustard ལ། དེ། དེ་བྱས་གཉིས་ཀ་སོ། འདི་ཅི་ཕྱི་ལོགས་ཁོ་ན་འགྲིག་དེ། འདི་ཕྱི་ལོགས་སྟོན་ན་འགྲིག་དེ་སྙིང་རྗེ་མོ། And then light ར། ད། འདི་ང་ཊེག་ཅར་དང་རི་མོ་དང་འདི་བཟོ་ལྟ་འདི་ཚོ་དཔེ་ཡག་པོ་ཐེབས་ར། ཨོ་ཁེ། འོན་ཇུ་ལ་འདི་ག་རང་བྱས། གྲུ་གཟིངས་འོན་ཇུ་དང་ཡོད་པ་བྱས། གྲུ་གཟིངས་འོན་ཇུ་དམིགས་བསལ་གྱི་ཌི་ཛའིན་གསར་པ་ད་ལྟ་སླེབས་མི་འདུག་ར། ག་རེ་ཡོད་པ་དེ་ང་ཡི་གི་སྔོན་མ་ནས་རང་ཚོ་ང་ལ་ཕོ་ལོ་བྱེད་དུས་ནས་ངས་གྲུ་གཟིངས་འོན་ཇུ་གི་པར་དེ་ཚོ་བཏང་ཡོང་གི་ར། དེ་རང་བྱས། And then ད་ལྟ་འདི་ངས་ད་འདི་སེ་ཊན་འགྲོ་ར། སེ་ཊན་རང་ཚོ་འཇམ་པོ་བྱས། ད་མི་གང་བྱེད་གང་ལས་འདུག་སྙིང་རྗེ་མོ་དང་འདི་གཞུག་འགྲོ་འདི་མ་དེ་ཡི་མི་འདུག་མ་རྒྱུག་འགྲོ་འདུག་ལ་ཡོད་ད། ད་འདི་ལས་འདི་འགྲོ་འགྲོ་རེད་ར། ད་འདི་གི་ངེད་ཀྱི་མང་པོ་བཟོ་ཚར་ཡིན་ན་ཇསི་ངེད་ཀྱི་རང་ཚོ་ལ་སྟོན་ཏེ། འདི་ཡི་རེ་ཅག་གི་རྒྱུ་ཆ་དང་འདི་ཚོ་སྙིང་རྗེ་མོ་འདུག་ལ་ཡིན་པ་ཚོན་ཁྲ་དཔེ་མང་པོ་ཡོད་རེད་ར། ད་འདི་ཚོ་ཡི་ད་ཁ་སང་ངས་ཨོ་སོང་བཙོང་སར་ཚོན་ཁྲ་ཚང་མ་འགྲོ་བྱོས། དེ་འདྲས་དེ། ད། Peach། སྔོན་པོ་ལབ་པ་ནི་སྔོན་པོ་དེ་འདིར་ད། Sky blue and green། དེ་རུསཊ་དེ་བྱས། སྔོ་ནག་བྱས། ལྗང་གུ་བྱས། པར་པལ་བྱས། ཨོཕ་ཝའིཊ་བྱས། བེ་བི་པིང་བྱས། And then དེ་བྲའུན་ལ་དེ་སྙིང་རྗེ་མོ་ད་དེ་དེ་ཚོ་ཡོད་ད། ཡ་འདི་ཚོ་འོན་ཇུ་འགྲོ་ཅི་ད་ལྟ་ས་གྲུ་ཟི་འོན་ཇུ་ལ་ད་ཡོད་ར། འདི་ཚོ་ཨིན་ཊེག་འགྲོ་ཅི་ངེད་ཀྱི་ངས་དེ་རིང་བི་ལོག་ལ་མེན་ངེད་ཀྱི་རང་ཚོ་ལ་ད་ཨོ་ཀེ་ད་ལོ་གསར་སླེབས་རན་འདུག་ར། ལོ་གསར་is nearby and then རང་ཚོ་གི་ང་ལ་ཐབས་གསར་བ་ཡིན་ན་རྙིང་མ་ཡིན་ད་ཧ་གོ་ད་ང་ལ་ཨོ་ཌར་བྱེད་སྟངས་དང་ཚང་མ་ཧ་གོ། གསར་བ་ཡིན་ན་ཡང་བསྐྱར་ངས་འགྲེལ་བཤད་རྒྱག་ཆོག་ཅི། རང་ཚོ་ཨིན་སི་ཊ་གྷ་རམ་ལ་རང་ཁུ་ཅིག་འབྲེལ་བ་བྱེད་རོགས་བྱེད་ར། ཨིན་སི་ཊ་གྷ་རམ་ཕྱིན་ནས་ང་གི་རིལ་མཐོང་བ་རོགས་བྱེད་ན་རེད། ང་ལ་ཌའི་རེཀ་མེ་སེ་ཇི་བཏང་ན་ད། ངེད་ཀྱིས་རི་པ་ལའི་བྱས་ལ་ང་ཚོ་མང་ཆེ་རང་ཚོ་ཕྱི་ལོགས་ལུང་པ་ལ་བསྡད་དུས་ང་ཚོ་ཊའི་མིང་ནེ་པཱལ་གྱི་ཊའི་མིང་དང་རང་ཚོ་ས་ཆ་གི་ཊའི་མིང་དེ་ཨབ་ཌའུན་ཡོང་དུས་རང་ཚོ་ད་ལྟ་རང་བཏང་ར་ད་ལྟ་རང་རི་པ་ལའི་སླེབས་དེ་ཏིས་ཅིག་ག་ལ་དུས་ཚོད་ཀྱི་བྱས་ནས་ཏིས་ཏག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 ་བྱུང་མདོག་ཁ་མ་རེད་ར། ཡིན་ནའི་ངེད་ཀྱིས་within1 day or2 days ནང་ལོགས་ངེད་ཀྱིས་རི་པ་ལའི་སྤྲད་འོར་ག་ལ་ངེད་ཀྱིས་ད་ཊ་རའི་བྱེད་ཀྱི་ངས་ཚང་མ་རི་པ་ལའི་སྤྲད་ཐུབ་ཐུབ་ར། ངེད་ཀྱིས་ཨ་ནི་འདི་ནང་ལ་རང་ཚོ་ཀོ་ཤན་ག་རེ་ཡོད་ན་དྲིས་ན་འགྲིག་ར། རང་ཚོ་ཌའི་རེཀ་མེ་སེ་ཇི་བཏང་ནས་ཌའི་རེཀ་མེ་སེ་ཇི་བཏང་ན་འགྲིག་རེད་ལ། བྱས་ཙང་ད་ལོ་གསར་གྱི་ཨོ་ཌར་འདི་ཚོ་ལེན་གྱི་ཡོད་ར། སྐད་ཆ་དྲི་མཁན་འདུག་ལོ་གསར་ཨོ་ཌར་ལེན་གྱི་ཡོད་ལེན་གྱི་ཡོད་ལབ་ནས་སྐད་ཆ་དྲི་མཁན་དཔེ་མང་འདུག་ལོ་གསར་གྱི་ཨོ་ཌར་ལེན་གྱི་ཡོད། ང་ཚོ་སྤྱི་ཟླ་2་པ་གི་ཏ་རིག་18་བར་དུ་ཡིན་འདུག་ངེད་ཀྱི་སྤྱི་ཟླ་2་པ་གི་ཏ་རིག་9་10་བར་དུ་ངེད་ཀྱི་ལས་ཀ་བྱེད། ག་ལ་ད་བཏང་ལ་དེ་ཁ་ར་དེ་ནས་དུ་ཀོ་རི་ཡར་འགྲོ་བ་ཡིན་ན་ཨ་རི་འགྲོ་བ་ཡིན་ན་ཉི་མ་གཉིས་གསུམ་ཙམ་ལ་ཅ་ལག་འབྱོར་འགྲོ་རེད། ར་ཁེ་ན་ཌ་འགྲོ་བ་ཡིན་ན་ཉི་མ་གཉིས་གསུམ་ཙམ་དེ་མ་ནི་ཝོར་ཀིང་ཌེ་སི་གི་ཉི་མ་གཉིས་གསུམ་ཙམ་ར། ཨ་ནི་ཧྥ་རན་སི་དང་ཡུ་རོབ་སའིཌ་དང་དེ་འདྲའི་སུད་སི་དང་དེ་འདྲ་ལ་དེ་ངས་ན་མ་ནི་ཁོ་ཚོ་ལ་ད་ཁོ་ཚོ་ལ་ཉི་མ་གསུམ་བཞི་འགོར་གོ་ཁོ་ཚོ་ཁ་ལ་ན་ལུང་པ་འཕྲད་དང་འདི་ཁྱེད་ཁོང་དང་། ཁོང་དང་ཆམ་པ་ཡོད། ཨ་ནི་འོ་དེ་འདྲ་རེད་ར། ཨ་ནི་ད་ལྟ་ད་སྡུག་ཤོས་ཅིག་ལ་ད་ལྟ་ཨབ་ཌེ་ཊི་ཅིག་ལ་ད་ལྟ་ཨ་རི་གི་ད་སྔོན་མ་ཡིན་ན་ཨ་རི་ལུང་པ་ལ་ད་ཁྲལ་རྒྱག་ཡ་དང་དེ་འདྲ་ཡོད་མ་རེད་དེ། ད་ད་ལྟ་གསར་བ་སིས་ཊེམ་གསར་བ་བཟོས་ནས་རང་ཚོ་ལ་ཁ་ཤས་ལ་ཊེག་སི་གི་འདི་ལས་ད་ཧོར་ཅ་ལག་འབྱོར་ནས་ཅ་ལག་གི་ཊེག་སི་སྤྲད་རོགས་བྱེད་ལབ་ནས་འོ་དེ་རང་ཚོ་གི་ལུང་པ་གི་དེ་རེད་ར། ཡིན་ནའི་ངེད་ཀྱི་རང་ཚོ་ལ་ཀ་སི་ཊ་མར་འདི་ཚོ་ལ་སྔོན་ནས་ལབ་ཡོད། ཊེག་སི་ནི་དེང་སང་ལེན་གྱི་འདུག་ཁ་ཤས་ལེན་གྱི་འདུག་ཁ་ཤས་ལེན་གྱི་མི་འདུག་ཡང་སོ་ལབ་ཐུབ་མི་འདུག་ར། ཡིན་ནའི་ད་རང་ཚོ་སླེབས་པ་འགྲོ་བྱས་ན་དང་པོ་སྔོན་ལ་རང་ཚོ་གི་ཌའི་རེཀ་ད་གལ་སྲིད་མེ་སེ་ཇི་སླེབས་ཀྱི་ར། ཊེག་སི་སྤྲད་རོགས་བྱེད་ད་ཁྲལ་ཡིན་འདྲ་ཅ་ལག་ལས་པར་སིལ་དེ་ཊེག་སི་སྤྲད་འགྲོ་ལབ་འདུག་རང་ཚོ་གི་ཌའི་རེཀ་ཀ་སི་ཊ་མར་དེ་མེ་སེ་ཇི་སླེབས་ས་དེ་ལ་ཕོན་སོ་སོ་གི་ཕེ་ཌེག་སི་ནས་ངས་མང་ཆེ་ཕེ་ཌེག་སི་སར་བི་སི་བེད་སྤྱོད་གཏོང་གི་ཡོད། ཌའི་རེཀ་དེ་ཚོ་ལ་འབྲེལ་བ་བྱས་ནས་རང་གི་བིལ་བཏང་པས་ང་ཊེག་སི་སྤྲད་དགོས་རེད་པས་ལབ་ནས་སྐད་ཆ་ཡག་པོ་དྲིས། ཁ་ཤས་ནི་སི་ཀེམ་ཀོལ་མང་པོ་འདུག་ལབ་ནས་ཀ་སི་ཊ་མར་ཅིག་ང་ལ་ཐེངས་མ་གཅིག་ང་ལ་ལབ་སོང་ར། མར་དུ་དཔལ་འཛོམས་ལ་ཊེག་སི་སྤྲད་དགོས་མི་འདུག་ཁོ་ཚོས་སྤྲད་མེད་ཁོ་ཚོས་ཀྱི་བིལ་བཏང་མེད་དེ་འདྲ་ལབ་ཀྱི་འདུག་ཡིན་འདྲ་པར་ཡོང་མ་སྲིད་མ་ར། རང་ཚོ་དེ་བཞིན་ཊེག་སི་མ་སྤྲད་སྔོན་ལ་སོ་སོ་གི་ད་ཀམ་དེ་ཕེ་ཌེག་སི་ནས་ངེད་ཀྱི་ཕེ་ཌེག་སི་ནས་བཏང་རྒྱུ་ཡིན་ན་ཀམ་པ་ནི་ག་བ་ནས་བཏང་རྒྱུ་ཡིན་ན་འོ་དེ་གི་ལ་འབྲེལ་བ་ཅིག་བྱས་ནས་རང་ཚོ་གི་ཀ་སི་ཊ་མར་ཀེར་བཏང་ནས་ང་ལ་བིལ་སླེབས་སོང་ང་སྤྲད་དགོས་རེད་པས། གང་རི་ཛན་དང་པུ་ར་ག་རེ་བྲིས་དགོས་ཡིན་ན་ཨ་ནི་བྲིས་ན་ཨ་ནི་རང་ཚོ་ལ་བརྟན་པོ་ཡོང་གི་ར། གཞན་པ་སི་ཀེམ་བྱེད་མཁན་མང་པོ་འདུག་ལབ་ནས་ང་ལ་མང་པོ་ཞིག་ལབ་སོང་ར། འོ་དེ་འདྲའི་འགྲོ་ཡིན། ཨ་ནི་མཉམ་དུ་ད་དེང་སང་བཏང་ལ་ཡ་ཏིས་ཅིག་གོང་ལ་སོང་ན་ཏིས་ཆེར་འགྲོ་ཤག་ད་ལུང་པ་གནས་སྟངས་ཁོ་རང་གི་རེད། ད་དེ་ཡང་མི་ཁ་ཤས་ཡིན་བསམ་མདོག་ཁ་རེད་གི། ལཱ་སི་ཊའིམ་ངས་ཨོ་ཌར་བྱེད་དུས་གོང་ཁེ་པོ་འགྲོ་བྱེད་དུས་མིན་སི་བཏང་ལ་དེ་གི་ཤེས་འོ་ར། འོ་དེ་འགྲོ་ཆགས་འདུག་ད་ལྟ་འདིར་པ་རའི་སི་དཔེ་ཌི་ཕ་རེན་ཊི་འདུག་ལབ་མ་ཟད་མ་ར། དེ་ད་ལྟ་ད་ཌོ་ལར་ཡིན་ན་རེད་ག་རེ་ཡིན་ནའི་ཚང་མ་འཕར་ཤག་ཡོ། ཡོད་འཕར་ཤག་ད་དེ་ངེད་ཀྱི་ཨབ་ཌེ་ཊི་བྱེད་དགོས་དེ་ད་ལབ་དགོས་དེ་རང་ཚོ་ལ་ད་ཧ་གོ་ཚང་མ་ཧ་གོ་གོ་བ་ར། ཡིན་ནའི་ད་ཇ་སི་ཊི་ཨབ་ཌེ་ཊི་བྱེད་ཀྱི་ཡོད། ལགས་སོ། ཨོ་ཁེ། ད་ནེག་སི་ཨ་ནི་ད་ནེག་སི་ལོཊ་ལ་ངེད་ཀྱི་ད་ལྟ་ལོ་གསར་གྱི་ལཱ་སི་ཨོ་ཌར་དེ་སྤྱི་ཟླ་2་པའི་གི་ཏ་རིག་9་བར་དུ་ལེན་ར། འདི་ཆ་ལ་ཁོམ་ཏོག་ཨོར་བསམ་གྱི་མི་འདུག་ཁ་ཤས་ལ་ན་བཏང་དགོས་ར། ཡང་ལེན་ནི་གཅིག་པུ་འགྲིག་གི་མ་ར། ཁོ་བཟོ་དགོས་རེད་གཅིག་པུ་རེད་བཏང་དགོས་རེད་ར། ལཱ་སི་9་ཕེབ་བར་དུ་ངེད་ཀྱི་སྤྱི་ཟླ་2་པ་གི་ཏ་རིག་9་གི་བར་དུ་ལོ་གསར་གྱི་ཨོ་ཌར་ལེན་གྱི་ཡིན། མཉམ་དུ་ད་ད་ལོ་ནས་ད་ཆང་ས་རྒྱག་མཁན་མང་པོ་ཡོད་ན་ཨེན་གེཇ་མེན་ཡིན་ན་རེད་ཅིག་མང་པོ་ཞིག་ད་ཆང་ས་གི་ཨོ་ཌར་ད་པུ་ར་བྷ་རའིཌ་གྷུ་རུམ་ཕྱུ་པ་ག་རེ་སོང་ད་ལྟ་ངས་ཕྱུ་པ་མང་པོ་ཅིག་ད་ངས་ཆང་ས་ཅིག་མང་པོ་ཅིག་བཟོ་ཚར་བཟོ་མོ་བཏང་པུ་ར་མང་པོ་བྱེད་ཚར་ཡིན་ར། ད་ངས་ཀྱི་དེ་ཚོ་བྱེད་ཀྱི་ཡོད་ན་ངས་ཨོ་ཌར་ལེན་གྱི་ཡོད་ད་ར། དེ་ཚོ་ལེན་དུས་ཡང་རང་ཚོ་ལོ་གསར་བྱེད་ལ་ཡིན་ན་ཨ་ནི་ད་ལོ་གསར་བྱེད་ལ་ཆང་ས་རྒྱག་གི་ཡོད་ན་ཡང་ལོ་གསར་གྱི་ཚར་ནས་ང་ཚོ་གི་ལས་ཀ་བྱེད་ན་འགྲིག་གི་རེད། ཡང་དུས་ཚོད་སོ་སོ་གི་ལ་ནས་ང་ཚོ་ལ་འབྲེལ་བ་བྱེད་ནས་ང་ལ་བི་ཌི་ཡོ་ཀོལ་བྱེད་དགོས་ཡོད་ན་རེད། སྐད་ཆ་བཤད་དགོས་ན་ང་ལ་ཐད་ཀར་DM བྱེད་རོགས་བྱེད། མེ་སེ་ཇི་བཏང་རོགས་བྱེད་ར། ལགས་སོ། ཨ་ནི་ང་ནེག་སི་ད་ད་ལྟ་དེ་རིང་གི་བི་ལོག་དེ་དེ་རང་རང་ཡིན། Thank you so much. ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་པ་འདི་ལ་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ། དྲང་པོ་ཤོད། རེ་གུ་ལར་ཀ་སི་ཊོ་མར་དཔེ་མང་པོ་ཡོད་ར། རེ་གུ་ལར་ཉི་མ་ཐེངས་མ་གཅིག་ཨོ་ཌར་བྱིན་དེ་ནས་རང་གི་སར་བིས་བྱེད་སྟངས་དང་མེན་དེ་ཕྱུ་པ་དེ་ཚོ་ཕིཊ་ཡག་པོ་ཆགས་འདུག་ལབ་མཁན་མང་པོ་བྱུང་། ད་འདི་ང་དཔེ་དགའ་བོ་འདུག་ར། ད་གཉིས་ཀར་གྱི་འདི་ཆགས་འོང་ར། ཨ་ནི་ཡ་ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་དངོས་གནས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནས་ཨ་ནི་མུ་མཐུད་ནས་མ་འོངས་པ་ད་རུང་ཡང་བསྐྱར་ད་ཡག་རུ་བཏང་ཡ་དང་ད་མཉམ་དུ་ལས་ཀ་མང་ང་བྱེད་ཨོ་ཌར་མང་གང་མང་མང་སྤྲད་རོགས་གནང་། ཨ་ནི་ཡ་ད་ནེག་སི་ཡང་ཁྱེད་ལ་ཅ་ལག་གསར་པ་རུ་སླེབས་ན་ཡང་བསྐྱར་ཡང་བསྐྱར་ཝི་ལོག་ཡུ་ཊུབ་ལ་བླུག་གི་ཊ་རའི་བྱེད་ཀྱི་ཡིན། ག་ལ་ཡུ་ཊུབ་ལ་ལྟ་མཁན་མང་པོ་འདུག་ར། ཨིན་སི་ཊ་གྷ་རམ་ལ་ཁ་ཤས་ཡང་ཅིག་ཏིས་ལྟ་མ་ཐུབ་མཁན་དེ་འདྲ་ད་ཏིས་ཨབ་ཌེ་ཊི་བྱེད་མ་ཐུབ་མཁན་ན་ཡུ་ཊུབ་ལ་ལྟ་མཐོང་ནས་མང་པོ་ཅིག་གིས་ཡུ་ཊུབ་ཐུ་རུ་ནས་ལྟ་ཡིན་ལབ་མཁན་མང་པོ་འདུག་ལགས་སོ། ཨོ་ཁེ། དེ་ག་རང་ཡིན་དེ་རིང་གི་ཝི་ལོག་དེ་གོང་དུ་ལྟ། And yeah, thank you so much and then བཀྲ་ཤིས་བདེ་ལེགས། Bye.